ད་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་སུད་སི་ལ་རྩེད་མོ་རྩེ་ས་འདྲ་མིན་སྣ་ཚོགས་འདྲ་མི་འདྲ་བཟོ་གི་འདུག་ངས་ད་རིང་རྩེད་མོ་རྩེ་ས་འདི་འདྲའི་འགྲོ་གི་ས་ཆ་ཞིག་ཡོད་རེད། འདི་ང་བསྡད་ས་ས་ཆ་ཀུར་ར། འདི་ག་ཅིག་བི་ཌིའོ་དེ་ཚོ་སྟོན་ཡ་ཡིན། ག་ནས་ག་ནས་རྩེ་གི་ཡོད་མེད། སྤུ་གུ་དེ་དགའ་བོ་ཡོད་རེད། འདི་ཟམ་པ་དེ་ད་ལོ་གསར་པ་བཟོས་སོང་། ཟམ་པ་དེ་ག་ཚོད་རང་གསར་པ་བཟོས་རེད། གང་ལྟར་མཚན་ཆགས་རེད། དེ་ནས་སྤུ་གུ་དེ་ཚོ་རྩེད་མོ་རྩེ་བསྡད་ཤག་དེ། འདི་གང་རྩེད་མོ་རྩེ་ས་དཔེ་ཡག་པོ་བཟོས་ཡོད་རེད། འདི་ནས་རྩེ་དེ་རྩེ་བཞིན་པ་རེད་ཤག་འདི་མི་བསྡད་ས། འདི་ད་ལྟ་གསར་པ་རེད། ཀུར་ཀུར་ལ་འདི་ཚང་མ་ཌི་ཛའིན་ད་ལོ་ཁ་སང་བཟོས་ཚར་སོང་རེད། གནམ་གཤིས་ཡག་པོ་འདུག་ཁ་ལག་འདྲ་བོ་ཁྱེར་སླེབས་ན་ས་ཆ་སྐྱིད་པོ་བཟོས་ཡོད་རེད། འོ་འདི་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚང་མ་གཟིགས་དང་། འདི་ཚང་སྤུ་གུ་འདི་ཚོ་འདྲ་མི་འདྲ་བཏང་གི་འདུག་སྤུ་གུ་འདི་ཚོ་ཆེད་དུ། མཚམས་མཚམས་ཁོ་ཚོ་འདི་ཁྲོམ་པ་འདི་འདྲའི་ནང་ལ་ཡང་རྩེད་མོ་རྩེ་གི་རེད། རྐང་པ་ལ་འཁྲུ་ཡ་འདྲ་མིན་སྣ་ཚོགས་འདུག་འདིའི་ཆེད་དུ་སྤུ་གུ་འདི་ཚོ་བཏང་གི་འདུག་འདི་ས་ཆ་ཧང་སང་། སྤུ་གུ་འདི་ཚོ་འདྲ་མི་འདྲ་དགོས་རེད། ཌི་ཛའིན། ད་སྤུ་གུ་འདི་ཚོ་ཕུཊ་བོལ་རྩེ་ས་རེད། ད་ཕ་ཆོས་ཅོལ་ཚང་མ། ད་ཕུཊ་བོལ་སྦྱང་གི་ཡོད་ར། ད་ངའི་བུ་དེ་ཕ་གིར་རྩེ་བསྡད་ཡོད་རེད། ད་དགོང་དག་མཚན་ལ། ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ཆགས་སོང་། ད་སྤུ་གུ་ལས་ཀ་ལས་བསྡད་ཡོད། ད་ངས་ཅིག་བི་ཌིའོ་འདྲ་བོ་ཅིག་བཟོས་ན་བསམ་སོང་། འདི་ཚང་མ་ཕུཊ་བོལ་རྩེ་ས་འདྲ་བོ་རེད། ས་ཆ་འདི་ཚང་མ་ད་རྩེད་སྤོ་ལོ་རྩེ་ས་རེད། ད་ད་ལྟ་སྤུ་གུ་འདི་ཚོ་ཕ་གི་ད་དེ་གོ་ལི་བླུགས་ས་དེ་ཕར་བསྡུས་བསྡད་ཤག་ད་ཚར་ཚར་རེད། ཁོ་ཚོ་ཉི་མ་ལ་ཆུ་ཚོད་1་དང་ཕྱེད་ཀ་རྐང་རྩེད་སྤོ་ལོ་སྦྱང་གི་ཡོད་རེད་ཞུ་ཡ་ཡིན། ད་དེ་ཚེ་རང་གློག་སྤར་དོ། ཨ་རི། ཨ་རི་པའི་ས་ཆ་དེ་འདྲ་ཡོད་རེད་ད། ད་དེ་ཀུར་ལ་ནི་ས་ཆ་དེ་རེད། ལྷན་རྒྱས་རྣམ་པ་ཚང་ཕེབས་མེད་ན། མ་འོངས་པ་ལ་ཕེབས་ན། འདི་ལ་ཆུ་རྐྱལ་ས་དང་ཚང་མ་ཡོད་རེད། འདི་རྒྱབ་ལོགས་འགྲོ་ན་ཆུ་རྐྱལ་ས་ཡོད་རེད། འདི་ལ་མཚམས་མཚམས་ཕུཊ་བོལ་འགྲན་བསྡུར་བྱེད་ས་ས་ཆ་དེ་རེད་ཞུ་ཡ་ཡིན་དོ། དམིགས་བསལ་གྱི་ཞུ་ཡ་མི་འདུག་ད་དེ་ཀུར་གྱི་ས་ཆ་ངས་ཅིག་སྟོན་འོང་། ད་བིའུ་ཅིག་སྟོན་འོང་དེ། བིའུ་དེ་འདྲ་ད་རི་དང་ད་ག་འདྲ་རེད། ད་དགོང་དག་ཆུ་ཚོད་8་དང་ཕྱེད་ཀ་ལ་གནམ་གཤིས་འདྲ་རེད། ད་ག་ད་མཚན་ཆགས་མི་འདུག་འོ་འདི་གཟིགས་རོགས་གནང་། ལྷན་རྒྱས་རྣམ་པ་ཚང་མ་ད། रात अभी बाकी है, पिक्चर अभी बाकी है, बाकी है, बाकी है। འདི་ཆུ་རྐྱལ་ས་རེད། ཕ་བའི་ཅིག་འདུག་ཆུ་རྐྱལ་ས་རེད། དཔེ་སྐྱིད་པོ་ཡོད་རེད། ད་དགོང་དག་ཞོགས་ཀས་ཆུ་ཚོད་9་པ་ནས་འགོ་ཕུད་ཀྱི་རེད། དགོང་དག་ཆུ་ཚོད་9་པ་ལ་སྒོ་རྒྱག་གི་རེད། ད་ལྟ་ཕལ་ཆེར་སྒོ་རྒྱག་ཡོད་ས་མ་རེད། ད་སྒོ་རྒྱག་འགྲོ་ཡོད་ས་རེད། ལྷན་རྒྱས་རྣམ་པ་དུས་ཚོད་ན་ཆུ་རྐྱལ་ས་ཕྱི་ལོགས་ལ་ཡོད་རེད། ནང་ལོགས་ལ་ཡོད་རེད། ཕལ་ཆེར་མི་རེ་རེ་ལ་སྒོར་མོ་12་13་ཅིག་ཡིན་ས་ཡོད། ང་ཚོ་འདྲ་བོ་ན་ཕྱེད་ཆག་ཡོད་རེད། འདི་སྒོར་མོ་5་6་མ་སྤྲད་དགོས་མ་རེད། ཕྱེད་ཆག་མེད་ན་གོང་དེ་ཆེ་ཡོད་རེད། ལྷན་རྒྱས་རྣམ་པ་ཚོ་ཆུ་རྐྱལ་མཁན་འགྲོ་ནས་ཀུར་ལ་ཕེབས་ན་ས་ཆ་འདི་འདྲ་རེད། ས་ཆ་འདི་མིང་ལ་ཨུ་བེ་ར་ཨའོ་ལབ་རེད། འོ་འདི་ཞུ་ཡ་ཡིན། ད་འདི་ས་ཆ་འདི་ལ་ཡོད། ས་ཆ་མིང་འདི་རེད་ད། གངས་ངལ་ཁྲི་དང་འོ་འདི་རེད། ཨུ་བེ་ར་ཨའོ་ལབ་ཤི་ད་འོ་འདི་རེད། ལྷན་རྒྱས་རྣམ་པ་ཚོ་ཕེབས་ན་ཆུ་རྐྱལ་ས་ཡོད་རེད་དོ། ཆུ་རྐྱལ་ས། ཟམ་པ། གཟུགས་པོ་རྩེ་ས་ཚང་མ་ཡོད་རེད། སི་པོ་ཊི་ཁ་ཅིག་ཚང་མ་ཡོད་རེད་ཞུ་ཡ་ཡིན་དོ། སྤྲད་དགོས་རེད་ད། འདི་གཟབ་གཟབ་བྱས་ནས་ཉར་དགོས་རེད། པར་ཀིང་ཁ་ཅིག་ཡོད། འདི་བརླག་ན་སྒོར་མོ་30་རེད། གལ་སྲིད་འདི་བརླག་ནས་འདི་མ་འགྲིག་པ་ཡིན་ན་ཁོ་རང་འདི་ནང་ལ་ཁོ་རང་ལ་ཉོ་ཡ་ཡོད་རེད། འདི་ནང་ལ་པེ་ཤ་བླུག་རོགས། སྒོར་མོ་30་བླུག་ནས་འདི་ནི་མ་སྟོན་ཡ་རེད་ཞུ་ཡ་ཡིན། འདི་དཀའ་ངལ་ཞེ་པོ་སྤྲད་སོང་། འདི་རྗེས་ལ་ཁོ་རང་འདི་ནང་བླུག་ནས་པེ་ཤ་བླུག་ནས་འདི་ནི་མ་ཉོ་ཡ་འདུག་སྒོར་མོ་30་སྤྲད་དགོས་འདུག་ད། འདི་གཟབ་གཟབ་ཉར་དགོས་འདུག་བརྙན་ཐུང་འདི་ཡིད་ལ་མཚམས་བཞག་ཡ་ཡིན། ད་དེ་རིང་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ང་བསྡད་ས་ས་ཆ་བརྗེ་རོགས། འདི་ག་ཞིག་འགྲེལ་བཤད་ཉུང་ཉུང་ཞིག་རྒྱག་བཞག་ཡོད། འདི་ལ་མཚམས་བཞག་ཡ་ཡིན། ཁྱེད་རྣམ་པ་ཚོ་ཀུར་ལ་སླེབས་ན་ཆུ་རྐྱལ་ས། རི་སྒང་འཛེག་ས། ས་ཆ་དཔེ་སྐྱིད་པོ་ཡོད་རེད། དཀར་འདོན་གཞན་པ་འདི་ཚོ་ཁ་ཤས་ཡང་འདི་འདྲའི་ས་ཆ་ཧ་མ་གོ་ན་ཡང་ང་ཚོ་ལ་སྐད་ཆ་དྲི་གི་རེད་བྱས་ན་འགྲིག་གི་རེད་ད། ད་ང་ཚོ་འདི་སྒང་ལ་འགྲེལ་བཤད་རྒྱག་ཆོག་རོགས། ད་འདི་ཀུར་ལ་ན་ཡང་འཁྱམ་ས་ཡང་རི་སྒང་འཛེག་ཡ་དགའ་བོ་འདི་འདྲ་ན་རི་སྒང་འཛེག་ས་བེ་སི་ཀུར་རེད། ཀུར་འགྲོ་ད་རི་པེ་ཅན་ཞེས་ནང་ལ་དཀོན་པོ་ཡིན་གྱི་ད། འོ་འདི་ཞུ་ཡ་ཡིན། གཞན་དམིགས་བསལ་ཞིག་ཞུ་ཡ་མི་འདུག་རྗེས་མ་ལེ་ཚན་ནང་མཇལ་འོང་། ཨ་ནི་ཚང་མ་གཟུགས་པོ་ལ་སྐུ་གཟུགས་ལ་ཐུགས་ཅག་གནང་ཤོག་ལགས་སོ། བཱའི་བཱའི།